ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཡང་བདེ་པོ་ཡིན། ད་ང་ཚོ་གཉིས་ཀ་བདེ་པོ་བསྡད་རྐྱང་ཡིན་ཡོད། ད་ང་གཉིས་བེ་ལ་ཀུ་པི་ལ་ཡོད། དེ་རིང་ལ་ན་ད་ཏ་རིག་12་རེད་ར། ཨ་ནི་ཏ་རིག་7་ནས་སླེབས་ར་འདྲེ་ར་ང་རང་གཉིས། བདུན་ནས་འདི་དཀྱིལ་མ་མེ་སོར་འགྲོ། བདུན་ནས་སླེབས། ཡང་དཀྱིལ་མ་ལ་མེ་སོར་འགྲོ། ཡང་མེ་སོར་ནས་ཡར་སླེབས་འོ་ཐུག་ཨ་ནི་མང་པོ་བྱུང་རེད། ད་རྣམ་པ་ཚོ་ཚང་མ་མཐོང་ཡོད་ཀྱི་རེད་ཡ། ང་ཚོ་ཨབ་ཌེ་ཊི་རག་གོ་ར་ཡ། ཨ་ནི་འོ་འདི་ད་དེ་རིང་ཡ་ཨ་ནི་བེ་ལ་ཀུ་པི་ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་མང་པོ་ཡོད། མཉམ་དུ་སབ་སི་ཀ་རའི་བར་ཚང་མ་མཉམ་དུ་བི་ཝར་ཚང་མ་ལ་ཡོད་ར། ཨ་ནི་ད་ལྟ་ང་ཚོ་ལ་སབ་སི་ཀ་རའི་བར་དཔེ་མང་པོ་ཐུག་གི་འདུག་རྣམ་པ་ཚོ་ཚང་མ་ང་ཚོ་ལ་སཔོར་ཊི་བྱེད་དགོས་དེ་ནང་ཐུགས་རྗེ་གནང་ལབ་ནས་ཞུ་ཡིན་ར། འདི་མཉམ་དུ་ད་ང་གཉིས་ཐོན་འགྲོ་ཡ་ཡིན། ཕའི་ནལ་ལི་ཁ་ཆེ་ན་ད་ད་ཡ་ང་རང་གཉིས་ཀ་ཅིག་དབང་ཡོད་ཡག་པོ་ར་སྒྲོལ་དཀར་དབང་ར། ཨོ། ཨ་ནི་སྒྲོལ་དཀར་དབང་ཡག་པོ་དཔེ་ཐོབ་སོང་། ཨ་ནི་གཅིག་ག་ལ་ས་ཆ་དེ་ཚོ་མདུན་མདུན་ལ་རག་ཡ་བྱས་ར། ཨ་ནི་གོང་ས་མཆོག་མཇལ་ཁ་དཔེ་ཡག་པོ་རག་སོང་ར། ཨ་ནི་མཉམ་དུ་ཞལ་མཇལ་དེ་ཚོ་དཔེ་ཡག་པོ་མཇལ་རག་སོང་། ཁྲམ་ཁྲམ་ཁོ་ར་མཇལ་རག་སོང་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་གཅིག་ག་ལ་ད་ག་ལོ་བྱིན་རླབས་རོ་དང་གཅིག་ཡ་དྲུང་ང་དང་ཚང་མ་རག་སོང་ར། ཚེ་རིང་དང་ཚང་མ་རག་སོང་། དཔེ་བྱིན་རླབས་ཆེན་པོ་ཐོབ་སོང་ར། ཨ་ནི་ད་རིང་རང་ཡ་ད་ང་ཚོ་འདི་མཇལ་ཚར་བ་དང་ལམ་སང་ཌའི་རེག་ང་ནང་འགྲོ་ཡ་ཡིན། ཁ་ཆེ་ན་ན་ཡ་ད་ཁ་ཐུག་ནང་མ་འགྲོ་རང་འགྲོ་ཞིག་ར་ཡ། ད་གཞན་དག་ཡང་འདི་བསྡད་ཡོད་ར། ད་རིང་དེ་ཡང་སང་ཉིན་མ་ལོག་འགྲོ་ཡ་ཡོད་རེད་ཡ། ཨ་ནི་ད་སང་ཉིན་མ་འགྲོ་རང་འགྲོ་རེད། ད་རིང་ཏ་རིག་12་མ་ར་ཡ་དེ། ད་རིང་ཏ་རིག་13། 13་ར་ཡ། སོ་རི་ལོ། ད་རིང་ཏ་རིག་13་ལ་དབང་རེད་ད་ལོ། དགོངས་དག་ངས་ཏ་རིག་12་རོ་ཞིག་ལ་ཡིན་བསམ་སི་ར། ཨ་ནི་ཏ་རིག་13་ད་རིང་ཡ་ད་ང་ཚོ་མར་འགྲོ་དུས་སྐབས་སུ་ཏ་རིག་14་སང་ཉིན་ཏ་རིག་14་ལ་ཨ་ནི་གླིང་རིན་པོ་ཆེ་ཕེབས་ཡོད་ར། ཨ་ནི་ཏ་རིག་15་ལ་ཨ་ནི་གླིང་རིན་པོ་ཆེ་གི་དབང་ཡོད་ར་དེ། འོ་དེ་ད་ད་རིང་ང་གཉིས་ཁ་ཆེ་འགྲོ་ཐུག་ལ་ན་ཡ། ཨ་ནི་སང་ཉིན་ང་ལས་ཀ་ཡོད། རྒྱ་གར་ཅིག་གི་སའིན་རྒྱག་ལེ་རིང་ཡང་གལ་སྲིད་སང་ཉིན་ང་ཐོན་ཁ་བྱས་ན་ཡང་ཕ་ཡུལ་ལ་ལས་འགྲོ་ཆ་ཁ་བྱས་ན་ཨ་ཚར་ར། འོ་འདི་ད་ཤི་ད་ལི་གི་ཡོད་མེད་ཧང་མ་ཟིན་ནས་ཁོ་ཡི་ལི་གི་ཡོད་འགྲོ་ལ་ལ་ཟེར་ཡ། ཨ་ནི་བྱས་ཙང་ད་ཨ་ཡིན་ད་རིང་མགྱོགས་པོ་མགྱོགས་པོ་ཐོན་རེད་ཤག་ད་ལྟ་ཆུ་ཚོད་ག་ཚོད་ཤག་ན་ཆུ་ཚོད་11་ཡིན་སྐར་མ་10་རེད་ཤག་ར། 11་ཕྱེད་ཀ་ས་ནས་ཕལ་ཆེར་ཚར་འགྲོ་རེད་དྲན་གྱི་འདུག་ཡ། ཨ་དེ་ནས་མ་ཐོན་ཡིན། འདྲེར་ངས་ནི་ཌའི་རེག་ཌའི་རེག་ཁྲིད་འགྲོ་ཡིན་ལ་ཟེར་ཡ། ཌའི་རེག་ཌའི་རེག་ཁྲིད་ད་ང་གཉིས་དྲུག་ར་ཡ། ཀྱེ་མ་ལ་དེ་སི་རེ་སི་བྱེད་རྣམ་པ་ཞིག་ཡ། སྔོན་འགྲོ་ཅི་རེད། ཨ་ནི་ཉིན་གུང་ནི་ཉི་མ་ཚ་དྲགས་འདུག་ཡ། ད་སྦག་སྦག་གཉིད་མ་ཤོར་ར་ཤོར་ལ་ནི་སྨོན་ལམ་རྒྱག་རེ་ཤི། དེར་མ་དེ་ན་ཡིན་འགྲོ་ཆེ་དེ་ཤི་ཡ། ད་དེང་སང་ང་ཡ་རྩ་ན་གི་ཡོད་ན་གང་ཤི་གང་འགོ་ཚུགས་འདུག་ལག་པ་ཡ་ཁ་གཟེར་རྒྱག་ངེས་འགྲོ་ཅིག་བྱེད་ཡ། ཅ་ཅར་པི་ལ་དེ་ཚང་མ་རྩ་དེ་ཅིག་ཁྱུག་འགྲོ་བྱེད་ས་ཞེ་ངེས་འགྲོ་བྱེད་ས་གི། ཡ་ཨ་ནི་གཞན་པ་ཅིག་ལ་ཡོད་དེ། གཞན་པ་ལ་བིས་ལེ་རི་བོ་ཊལ་སྟོང་པ་དེ། བིས་ལེ་རི་བོ་ཊལ། ཡ་ངས་ལྟོགས་པ་ཚ་བ་ལ། ཡ་ཡ། སྟོང་པ་མི་འདུག་བིས་ལེ་རི་བོ་ཊལ། ཆུ་ཡོད། ངས་མི་ནེ་རལ་ཆུ་ཁྱེར་ལེ་འོང་དེ་གོ། གོ་ལ། ཁྱེར་མེད་འོང་དེ། འོང་དེ་བོ་ཊལ་གཡུག་ཚེ། ཡ་ཡ་རྣམ་པ་ཚོ་ཨ་ནི་ཇུ་ལ་སྟོན་གི་སྟོན་གི་བྱེད་གོ། ད་འགྲོན་ཡོད་ཁབ་ཏུ། ཨོ་ད་དེ་ད་རེ་ཌི་བྱེད་དེ་ད་དེ་དེར། དོག་ལོ་གྱོན་དེ་ད། དོག་ལོ་གྱོན་དེ་ད་ད་རེ་ཌི་རེད། ཉི་མ་ཨེན་ཏེ་ཚ་བོ་རེད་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 འགྲོ་ད། ཆུ་དེ་ཁྱེར་ཡ་དེར། ཨ་ལེ། དེ་ད་དེ་རེ་ཌི་རེད་ད། ང་བེ་ཡ་ཡ་ཕུལ་རེ་ཌི་ཡིན་ད་དེ། འགྲོ་རེད་ད། ཧེལ་མེ་ཊི་ནི་ལག་པ་ཅིག་ད་ཧེལ་མེ་ཊི་དེ་གྱོན། ཨ་ནི་ཤར་འགྲོ་ད་ཤར་ཤར་ཡ། ཁྲིའུ་ཆགས་སར། འགྲོ་ནི་ཀ་ཡ་མེ་ལེགས་ད་འོ་དེ། འགྲོ་ང་ཡིན་སྐད་ཆ་མང་མང་བཤད་ན་ཡང་ཨ་ནི་འཁྲུག་པ་ལ་འགྱུར་ད་ཡ། ཡ་ཡ་རྣམ་པ་ཚོ་ཨ་ནི་དེ་ནི་ཆི་གོ། ཡ། Take me back to a place where I felt at home. Take me back to a day when we weren't alone. Take me back to an age when the world felt small. Way back before we blew it all. Take me back to a place where I felt at home. Take me back to a day when we weren't alone. Take me back to an ང་ཚོ་ཡ་ཡ། མེ་སོར་སླེབས་འགྲོ་ཡོད་ཡོད་ར་དེ། མེ་སོར་སླེབས་འགྲོ་ཡོད་ར། དེར་འདུག་དེ། ཀོ་ཀོ་ནཊ་བཏུང་ག་ལེ་ཡིན། འདི་ངེད་ལ་ཅི་ཡ། ས་ཆ་དེ་རང་རྐྱ་རེད་ད། འདི་ངེད་ས་ཆ་རང་རྐྱ་རེད་དེ། ཀོ་ཀོ་ནཊ་བཏུང་ས་དེ། འདི་ངེད་རང་བཏུང་འདྲེར་བཀག་མ་སོང་བཀག་སོང་། ང་མོ། མ་ཤིང་ཆ་གྲང་མོ་གྲང་མོ། ང་ཚོ་གཞིས་ཆགས་མི་མང་པོ་འདུག་ད། ང་ནང་ལོག་འགྲོ་མཁན་ཡོད་དཔེ་མང་པོ་འདུག་མ་སོ་ལོ་ཏིས་ཀ་ཡ་རེ་ཤི་ཀ། Felt small. Way back before we blew it all. Too many things going on, I can't keep track of them all. From people dropping a bomb to people putting up walls. I feel like life is on hold, perception stuck in a vault. I know that. ཨོ་ད་ད་དེ་མའི་སོར་ལ་འབྱོར་སོང་ར་ཡ། ཨ་ནི་ཌི་ཨར་ག་ཅིག་ཕ་སྦག་སྦག་བཟོ་ས་ལ་ཡ་ཡ་ཁ་རེ། ཅར་ཅིག་ཆག་གི་མི་འདུག་ལ་ས། འོན་ཏེ་ཕ་བཟོ་ག་འགྲོ་ས་ཡ་ལྟ་ག་འགྲོ་ས། ཨ་ནི་དེ་རྗེས་ལ་ང་ཚོ་ལམ་ཁ་ལ་ཏག་ཏག་ཁ་ཐུག་འཁེལ་གྱི་འདུག་ར་ཡ། Mall of Mysore ཡ། MM Mall། ཨ་ནི་དེ་ག་རང་ཁ་ཐུག་འཁེལ་གྱི་འདུག་ར། ཨ་ནི་འོན་ཏེ་ངས་ལབ་ཡིན་པ་ཌི་ཨར་ལ། ཨ་ནི་དེ་ག་རང་ལ་ང་ཚོ་KFC་རོ་ཅིག་ཟ། ཨ་ནི་ཌའི་རེག་ལོག་འགྲོ་གོ་ལབ་ཡིན་པ། ལམ་ཁ་ཁ་ཐུག་འཁེལ་གྱི་འདུག་ཨ་ལས་ར་ཡ། གཞན་དག་ང་ཚོ་ཕར་ཚུར་ཁེ་མེད་འགྲོ་དུས་ཚོད་མི་འདུག་ཡ། ཨ་ནི་དེ་ཌའི་རེག་ཁ་ལག་ཅིག་ཟ། ཨ་ནི་ཌི་ཨར་ང་ཡི་འགྲོ་ཡིན། ད་ལྟ་ཌི་ཨར་གྱི་དེ་སྦག་སྦག་ཡ་པག་བྱས་ནས་བཞག་ས། ཌའི་རེག་འགྲོ་ཡ་དང་ང་རང་གཉིས་ཡོད། ཁ་ལག་དེ་ཟ། ཨ་ནི་ཀོ་ལེ་གལ་དཀྱིལ་མ་མ་སླེབས་ཡ་ཅིག་ལ་སའིཌ་ནས་ཁོ་རང་ཐོན་འགྲོ་ཡ་ཡོད། ནམ་རྒྱུན་འགྲོ་ས་དེ། འོ་དེ་ད་ད་ལྟ་དེ་ལ་ཞོར་རྒྱག་སླེབས་ཡིན་པ། ཨ་ནི་ཅིག་ང་KFC་དེ་ག་ས་ཅིག་ཟ་ངེས་རོ་ཞིག་འགྲོ་སོ། ད་ང་ཧའི་ལི་ར་ག་རེ་ང་མགོ་ཚོས་མ་སོང་ཡ། ལྟར་ད་ཧོ་ཡ། ང་ཚོ་ཌའི་རེག་ཡོད་ཡ་KFC་ཟ་འགྲོ་ཡ་ད། དུས་ཚོད་མེད་ར། མགྱོགས་པོ་མགྱོགས་པོ་ཟ་ན་པ་ཞིག་མི་འདུག་ཁ་མ་བརྗོད་དུ་སྡོད་ད། ང་ཚོ་KFC་ཟ་འགྲོ་ཡ་དེ། སྔགས་ས་ར་ཨ་ནི་ངས་སྟོན་གོ་ལོ། འགྲམ་རེད་འདུག་ལ་ཨའི་སི་ཀྲིམ། ལ་པེ་ར་ཤི། Yes, ད་ཅོག་དེ་འདི་རུ་དེ། ཁྱོད་ཀྱི་གེར་ཆད་དེར་ཁྱོད། ཁྱོད་ཆད་དེ་འདིར། ག་རེ་ཡིན་ན་འགྲིག་གོ་ར་ད། ཨོ་ཁྱེད་ཆད་ཡིན་གྱི་འགྲོ། ད་ཟེར་ལོ་དེར། ཡ་བའི། ཁ་ལག་ཟ་ལོ་དང་པོ། But how much time till we fall? It's awfully chilly outside when there's no shelter to hide. When everything is a lie, you'll find that out in some time. But when the things on your mind are all considered a crime, communication aside, we'll all just fight till we die. Is this an argument or just the start of it? Either way, I don't wanna be a part of it. Can I just get some space? I don't have the heart for this. I can't be picking up the pieces, fixing scars from this. Is this an argument or just the start of it? I wanna drive away so I can be so far from it. I wanna find a place where no one breaks their promises, or maybe drown myself in something that is bottomless. Take me back to a place where I felt at home. Take me back to a day when we weren't alone. Take me back to an age when the world felt small. Way back before we blew it all. Take me back to a place where I felt at home. Take me back to a day when we weren't alone. Take me back to an age when the world felt small. Way back before we blew it all. I know that things seem bad, but they could be much worse. There's always someone else who has a greater curse, a greater thirst, a hunger, pain, and mercy. Just find whatever you got and try to be thankful first. I wanna feel again, I need a couple friends. I never really understood just how the story ends, but I can feel it. ཚང་མ་ལ་ལ་ང་དེ་ལས། ཨ་ནི་ང་ཚོ་ཡ། ང་དང་པོ་རང་ཡོད་ཡ། ཁོ་ཚོ་གཉིས་སྐད་ཆ་དྲན། ང་དང་པོ་རང་ཡོད་ཡ། ཁ་ལ་ཌི་ཨར་དང་ང་རང་གཉིས་དང་པོ་རང་འབྱོར་སོང་། དེ་ལ་ནང་ལ་དེའུ་དང་པོ་ཕྱིན་འབྱོར་སོང་། ཨ་ནི་གཉིས་འདི་ཀོན་ཊི་ནིའུ་ལེན་ཐུབ་མ་སོང་ཡ། ཨ་ནི་དགོང་དག་ལ་ར་ཁ་ཆེ་ན་ང་རང་གཉིས་པད་སྐོར་བི་ཛི་རོ་ཆགས། ཨ་ནི་ཀ་ལི་རོ་ཁ་ཕྱིན་ཡོད། ཨ་འདི་རོ་ཅིག་ཆགས་སོང་། ད་ལྟ་དེ་ད་ཞོགས་པ་དེ་ལ་རེད་ར། ཨ་ནི་ཞོགས་པ་དེ་ལ་ཡིན་དུས་ད་ང་ཚོ་ད་ལྟ་ང་པགས་རོ་རྫས་ཉོབ་སོང་ཡ། ཞོགས་ཀས་ལ་ང་ད་པགས་ཡ་རྫས་ཡག་པོ་དེ་ཡོད་མ་ར། ཨ་ནི་པགས་རྫས་ཉོབ་སོང་། ཨ་ནི་ངེད་ཀྱིས་པེན་ཀེག་བཟོས་ཤག་ཡིན། པེན་ཀེག་མཉམ་དུ་ཡ་ད་ང་སབ་ཇི་ག་རེ་བཟོ་ན་བསམ་སོང་། ད་ང་ག་རེ་ལེན་པོ་ཡོད་ན་མགོ་ཚོས་མ་སོང་ཡ། ཨ་ནི་ཌི་ཨར་སྐད་ཆ་དྲིས་པ། ཌི་ཨར་ག་ལ་སོ། ཨ་ད་བུ་ཇི་ཡ་ཟེར་ན་འགྲིག་གོ་རེད་ལ་སོ་དེ་ཌི་ཨར། ཨ་འུ་དེ་དང་ཨ་ནི་ང་ཚོ་གསུམ་རེད་ར། ཨ་ནི་ངེད་ཀྱི་པེན་ཀེག་དེ་ག་འདྲས་བཟོས་འདུག་མི་འདུག་ངས་རྣམ་པ་ཚོ་ལ་དེ་ཞིག་སྟོན་དགོས་ར། སྟོན་ཡོད་འགྲོ། དེ་རིང་ཏིས་བི་ཟི་འགྲོ་ཆགས་རེད་ར། ནས་ད་ཐ་ན་ང་འདི་ཅིག་བཏང་འགྲོ་གི་ཡོད། པོ་སི་ཊི་ཨོ་ཕིས་ཅིག་འགྲོ་གི་ཡོད་ར། ཨ་ནི་འདི་རྗེས་ལ་ད་ལས་ཀ་དང་པོ་ཨ་ཁུ་ལ་བྷི་རེག་ཕ་སི་ཊི་ལོ་དེ་དྲན་འདི་རྗེས་ལ་ཡ་ཡ། ཌི་ཨར་ལ་ནི་འོ་མ་འོ་མ་ར། འོ་མ་ནང་ལ་ཧལ་དི་བླུགས་སྐྱོ་གཏོང་སྐོར་བཏགས་པ་ཡོད། ཨ་ནི་ང་ནི་ཀོ་ཧྥི་རེད། ཀོ་ཧྥི་རེ་ཌི་མེ་ཌི་ཡོད་ཀྱི་ཞིག་ད་ཡ། ཅི་ནི་དང་འོ་མ་གང་གོ་ཞིག་བླུགས་མེད་ཀྱི་ཞིག་ད་འོ་འདི་རེད། ཀོ་ཧྥི། ད་ཟས་ཡིན། ལགས་སོ། ཨ་ནི་ཌི་ཨར་གྱིས་ད་དེ་རིང་བྷི་རེག་ཕ་སི་ཊི་ཞིམ་པོ་དཔེ་བཟོས་ཤག་ར། སྤྱིར་བཏང་ཌི་ཨར་ནམ་རྒྱུན་དང་པེན་ཀེག་དང་ཀྲབ་ཀྲབ་བྱས་ར། ཨ་ནི་ཞིམ་པོ་དཔེ་བཟོས་དང་། ཨ་ནི་དེ་ག་ནི་ཌི་ཨར་གྱིས་དེ་རིང་དེ་ནང་ལ་ཅི་ནི་འགྲོ་དང་དམིགས་བསལ་གྱི་ད་ག་སེ་བླུགས་མི་འདུག་མངར་མོ་བཟོས་མི་འདུག་ནོར་མལ་འགྲོ་བཟོས་ཤག་ར། ཏིས་ཅིག་ཏིས་མངར་མོ་ཡོད་ཡོད་ལ་མེད་ལ་འགྲོ་བླུགས་དང་ཌི་ཨར། འོ་འདི་ཞིམ་པོ་དཔེ་བཟོས་ཤག་ད། འོང་འདི་གི་ནི་རི་རོ་རེད་ནི། ཟླ་བ་ཁ་སང་འབྲེལ་ཡོད་ནི་ཕ་གི་དབང་དེ་དུ་ཚོགས་དང་ཁ་ཐུག་རུ་ཐོན་ལེན་པ་ཕལ་ཆེར་ཆུ་ཚོད་12་11་ཕྱེད་ཀ་ཨ་འདྲ་འགྲོ་གི་ཐོན་ཡོད་པ། ནི་མའི་སོར་ལས་མའི་སོར་ནི་ཁ་ལག་འགྲོ་གི་ས། ཨ་ནི་ཁ་ཐུག་ཡར་ཐོན་ལེ་ཨ་ནི་ང་ཚོ་གཞིས་ཆགས་རྒྱ་གར་ཀོ་ལེ་གལ་ཡར་ཀོ་རོ་སི་བྱས་ཚར་ནས་ཏིས་ཡར་སླེབས་རེད། ཆུ་ཚོད་ཕྱེད་ཀ་སོ་རེས་བྱས། བསྡད་པ། ཨ་ནི་དེ་རྗེས་ནང་ཆུ་ཚོད་ཕལ་ཆེར་5་ཕྱེད་ཀ་ཙམ་སླེབས་སོང་ར་དེ། ཡོད་ཡོད་ཀོ་ལེ་སི། ཨ་ནི་རོ་ཅི་སླེབས་སོང་ར། མདང་དགོང་སླེབས་པ་དང་ཨ་ནི་དམིགས་བསལ་གྱི་ལས་ཀ་གི་བྱས་མི་འདུག་ར། ཨ་ནི་འབྲེལ་སླེབས་པ་དང་ཨུ་ཌེ་པ་ལ་ནས་ཁྱི་ལ་ཁ་ལག་ཉོས་ཡོད་དང་ཁ་ལག་མིན་སི་ད་ག་ལ་འོ་རེད། ཅི་ཀེན་ག་ཅི་དང་ཅི་ཀེན་ག་ཅི་རྐང་པ་འདྲ་བོ་དང་གཤོག་པ་འདྲ་བོ་དང་ཨ་འདྲ་འདྲ་བོ་ཉོས་ར། ཁྱི་ལ་ཁ་ལག་སྤྲད་པ། ཁ་ལ་ནང་ལ་ཡ་ཡ་སྙིང་རྗེ་ཁྱི་ཁ་ལག་རག་ཡ་ད་རག་ཡོད་ད་ཡ། ནི་ང་སེམས་པ་སེམས་མ་ཁ་ལ་ན་ཤ་དེ་རག་མི་འདུག་དེ་སི་ཡ། སླེབས་པ་དང་ངས་ཤ་ཉོས། ཟོས་ཡིན་པ་ཞིམ་ད་ཞིམ་ས་སོ། ཨ་ནི་ཁ་སང་ཚེ་དབང་ཚེ་སྒྲུབ་དེ་ཚོ་ནི་དཔེ་ཡག་པོ་རྒྱལ་ཁ་རག་སོང་ར། ཨ་ནི། དེ་འདི་ལ་རག་སོང་། ང་ཚོ་ནང་མི་ཚོ་སྔོན་ལ་འགྲོ་དོ། བསོད་ནམས་དང་རྨོ་མོ་དང་ཁོང་ཚོ་ཚང་མ་དང་སྐལ་བཟང་ཁོ་ཚོ་སྔོན་ལ་འགྲོ། བསྡད་ས་བདེ་འདི་ནི་སྐོར་རྒྱུ་ཞིག་ར། ཨ་མོ་ཨ་འདྲེ་སྐོར་བསྡད་ནི་འདྲ་ཊི་ཝི་ལ་ལྟ་བ་མི་འདུག་གོང་ས་མཆོག་ཁ་ཐུག་སྐོར་མཇལ་གྱི་འདུག་ར། ད་ག་རང་འགྲམ་ཁོ་རང་དོ། ཨ་ནི་ད་ཅིག་དངོས་སུ་ད་ཕ་གི་གཟིམ་ཆུང་མཇལ་ཁ་རག་པ་དང་ཆད་པ་བཅད་མི་འགྱུར་རོ་ཆགས་སོང་། དངོས་གནས་ཚོར་བ་སླེབས་སོང་། ཨ་ནི་དབང་ཚོ་ན་དཔེ་ཡག་པོ་ཐོབ་སོང་། ད་དངོས་གནས་ཅིག་ཁ་ལོག་ད། གཡས་གཡོན་དུ་བ་ལ་ཨ་ནི་ཅིག་ཌིས་ཊར་བིང་འདྲ་བོ་ཡི་རང་མི་འགྱུར་བྱས་ར། ཨ་ནི་ཡག་པོ་ཐོབ་སོང་ར། ད་སྙིང་རྗེ། ཁ་ལོག་ད་ཅིག་ཐག་རིང་པོ་འདྲ་བོ་ང་ཚོ་བསྡད་ཨ་འདྲ་འདྲ་བོ་བྱས་ན་ར། ཨ་ནི་གསུང་སྐད་ཚབ་ཚབ་མའིག་ད་ཚོ་ཐག་རིང་པོ་འདྲ་བོ་ཆགས་ན་ར། གསུང་སྐད་ཐོས་མ་ཐོས་འདྲ་བོ་བྱས། ཨ་ནི་ཁོང་ཞལ་རས་མཇལ་མ་མཇལ་འདྲ་བོ་བྱས། ད་འགྲམ་ཁོ་རང་དེར་ཞལ་རས་མཇལ་ཡོང་རྒྱུ་གསུང་གང་ས་ཐོས་ར། སྐྱིད་པོ་དཔེ་བྱུང་སོང་། ཚེ་རིང་དང་ནི་ང་དང་ཚེ་རིང་བྱས། ཨ་ནི་མཚོ་བྱང་བྱས། ད་དེ་ཚོ་ཚང་མ་རེད་དོ། ཏག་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 ཚང་མ་རེད་ར་ཡ་ཇོ། དཔེ་ཡག་པོ་བྱུང་སོང་། འོ་འདི་གི་ད་ཕ་གི་བཀྲ་ཤིས་ལྷུན་པོ་ཕ་གི་ལ་ནང་ལོགས་ལ་གྲ་སྒྲིག་བསྡད་ས་དེ་ཚོ་གྲ་སྒྲིག་དེ་ཚོ་དཔེ་ཡག་པོ་བྱས་ཤག་ར། ནི་ཐུགས་རྗེ་ཆེ་ལབ་ཡིན་ར། མི་མང་མང་པོ་ལ་ད་ཐུགས་ཕན་གསོས་ཤག་ར། ད་ལན་འདི་དངོས་གནས་བསྡད་ས་དེ་ཚོ་ད་རེད་ག་རེ་ཡིན་ན་ད་དཔེ་ཡག་པོ་བཟོས་ཤག་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ར། ད་ལྟ་ང་པོ་སི་ཊི་ཨོ་ཕིས་འགྲོ་ཅ་ལག་འདྲ་ཁ་ཤས་ཤིག་བཏང་དགོས་ད། འདི་བཏང་། ཨ་ནི་ད་དེ་རིང་ཚུར་སླེབས་ཅ་ལག་ཚོ་ཏིས་པེ་ཀིང་འདྲ་བྱེད་དགོས་ད། འོ་འདི་གི་རྗེས་ལ་ང་ཡི་འགྲོས་གོ་གཅིག་ལ་འགྲོས་ད་ལ་ཡང་རྣམ་པ་ཚོ་ཡང་གཟིགས་གཟིགས་གནང་རོགས་བྱེད་ལབ་ར། ང་རང་ག་རེ་ག་རེ་བྱེད་ཀྱི་འདུག་ཨ་ཡིན་ཏོ་ཡ། དངོས་གནས་ལའིཕ་བི་ཟི་ཞིག་འདུག་ཁ་སང་ང་དམག་མི་ནང་མར་སླེབས་ནས་ཅིག་འདུག་གཅིག་ནང་ལ་ལྷོད་ལྷོད་འགྲོ་བྱེད་ར། ཡག་པོ་བྱས་བསྡད་ར། ཉི་མ་གསུམ་བཞི་བསྡད། ཉི་མ་གསུམ་བཞི་བསྡད། གསུམ་བཞི་བསྡད། འདྲེ་ང་ལ་མུ་ཤི་རང་གི་ཐའོ་ཡ། ང་ད་ལ་སི་ར་ཡ། ཇ་ཤི་ལེ་ས་ཡི་རྗེས་ལ་ང་ཟླ་བ་གསུམ་ཙམ་ང་ལྷོད་ལྷོད་ཕྱིན་བསྡད་ནས་ལྷོད་ལྷོད་ད་བསྡད་ཁོ་རང་མ་སི་འགྲོ་མི་འདོད། ངས་ལས་ད་ལའིཕ་ཊའིམ་ལྷོད་ལྷོད་ཕྱིན་བསྡད་པས་ལས་ད་ཁྱོད་ར། ཡ་མི་ཡིན་ང་ཁྱོད་རང་ང་སཔོར་བྱེད། ངས་སཔོར་བྱེད་ཀྱི་བསྡད་ཡ། མ་ད་ལས་ཀ་བྱེད་དགོས་རེད། ད་ལྟ་ལོ་ཆུང་ཆུང་སྒང་ལས་ཀ་མ་བྱས་ན་ཚར་ར་མ་རེད། འདི་ལྟར་རེད་ད། ང་ནི་ལས་ཀ་བ་ཞེ་ཡོད་མ་རེད་ད། ང་ཁ་ལ་ཆུང་ཆུང་སོང་། འདྲེ་རེ་ཡང་ག་རེ་ལབ་པ། ཌི་སི་ཤན་ཡང་མགྱོགས་པོ་ལེན་གི་རེད། འོན་ཏེ་ང་མྱུ་གུ་དང་། ཡིན་པ་ན་ནི་མགྱོགས་པོ་ལེན་མགྱོགས་པོ་ལེན་ང་ཆེ་ཚང་ཆོར། དངོས་གནས་བྱས་ན་ད་དེ་སྟབས་སེ་བྱེད་ག་འདྲས་འདུག་ལྟ་འོ་ར་ཡ། བསམ་སྟངས་དུས་ཚོད་འགོར་མི་འདུག་ད། ཁ་ཐུག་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 ཌི་སི་ཤན་དེ་རེད། ང་ད་ང་ད་འོན་ཏེ་ང་ཞེད་འདུག་ད་དེ་དང་པོ་ཤེས་ན་ད། ད་ནི་ཁ་ཐུག་ལབ་དགོས་ད། ངས་འདྲེ་ལ་ལབ་ཡ་མ་རེད། དངོས་གནས་འོ་ར་ཌི་སི་ཤན་ཐོབ་ཐོབ་ཐོབ་གི་ལེན་འགྲོ་ཡ་ཅིག་ད། ང་དྲང་པོ་བྱས་སེམས་པ་ཏིས་ཞེད་སྣང་ལོག་སླེབས་འདུག་ར། ད་ག་ལོག་རེད། འདི་བྱེད་ཀྱི་མེད་འདི་ལེན་མེད་ལབ་ན་རེད་ཡ། འདྲེ་ཡ་མྱུ་གུ་ར་སྙིང་རྗེ། ཡག་ཏོ་ལ། འོ་འདི་གི་ད། འོ་འོ་ལ་འགྲོ་ཡ་རེད། རྗེས་ལ་ཡང་ཅིག་མ་འགྲུབ་པ་འགྲོ་བྱུང་སོང་ན་ཡང་ལབ་ཡོད། སྔོན་མ་འདི་བྱེད་དེ་འདི་བྱེད་མ་སོང་ལབ་ར་ཡང་། རེད་མ་རེད། ད་ཤ་ཤ་ད། འཁྲུག་པ་ལ་འགྱུར་བའི་ཉེན་ཁ་དང་། ཡ་ཡ། རྗེས་མ་གཉིས་དོན་མཇལ་ཡོང་། ཨོ་ཁེ། བཱའི་བཱའི་ཚེ་རིང་། ཡ་ད་ངས་བྷི་རེག་ཕ་སི་ཊི་ཟ་གི་འདུག་སིམ་སིམ། ཝ། དེ་འགྲམ་ཞུ་ད་དེ་རླངས་པ་བསྟན་ན་ཅིག་འགྲམ་འོ་ནས་ཡ་ཏུ་བསྟན་འགྲམ་ཕ་འགྲམ་དེ། རླངས་པ་དེ་མཐོང་གི་འདུག་དེ། ཝ་དེ། དེ་ངའི་ཕོན་ལག་པ་འོར་ཇིན་ད་དེ་ཤི་དེ། པེན་ཀེག་ཨིན་དེ་སི། ལ་ལ་ལ་ལ། ད་དེ་མགྱོགས་པོ་ང་ཚོ་ལག་པ་མགྱོགས་པོ་ཟ་ཡ་ར་ཡོད་འདུག་ལོ། ཨ་ཚ་ཚ་དྲེད། དེ། ཨེ་འདི་བཞིན་དེ་ཨ་ནི་དེ། བུ་ཇི་ཨེ་འདི་རུ་ཅི་སེ་ར་པན་ཀེག་དེ་ཞིམ་པོ་ཆ་དེ། ཡ་བུ་ཇི། རི་ས། ཡ། ཡ་ཡ་འདི་ས་ས་ན་ནི་གི་དེ་དེ་ཤི་ཤོག་ར། རེད་ཟ་གི་ཟ་གི་ཤི། ང་འཛམ་གླིང་དེ་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།